ཨོ་རྣམ་པ་ཚང་མ་སྐུ་ཁམས་བཟང་། ད་ནི་ད་རེས་འདིའི་ཐོག་བཅར་ནས་ད་ད་ལྟ་ང་ཚོ་ཨོ་ག་ལབ་གི་ཕྱིར་ད་ངས་རྒྱ་ཆེ་ཚ་གི་གཞན་དག་སྐད་ཆ་མང་པོ་ཅིག་བཤད་གི་མེད། ད་རེས་ཁ་སང་ངེད་ཀྱི་ལྷག་འཕྲོས་ཀྱི་བཤད་དགོས་སྐད་ཆ་སྡེ་ཚན་ཁ་ཤས་ཅིག་ཡོད། ད་དེ་ག་རེ་རེད་ཟེར་ཡིན་ཁ་ཚིག་ངས་བོད་རིགས་དེ་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་བ་གི་ཆ་རྐྱེན་ཁ་ཤས་ཅིག་འདུག་ཟེར། དེའི་ནང་ལོགས་ན་ཨ་ནི་ངས་དོལ་རྒྱལ་དང་འབྲེལ་གྱི་ལྟ་ཕྱོགས་ཅིག་འདུག་བཤད་པ་ཡིན། དེ་རྒྱ་ཆེན་མང་ཚོགས་ཀྱིས་དགའ་མོས་ཆེན་པོ་གནང་གི་འདུག་ལ། མི་མང་པོ་ཅིག་གིས་དེ་བསམ་ཚུལ་དེ་ཡག་པོ་འདུག་ཟེར་འདུག་ཟེར་ལབ་གི་འདུག་དེ་འདྲ་སོང་ཙང་ཡག་པོ་འདུག་ན་ཨ་ནི་ང་ཚོ་ཚང་མས་ལག་ལེན་འཁྱེར་ཡ་དེ་རེད་ཟེར། འོ་དེ་ཞུ་འདོད་བྱུང་། ཨ་ནི་ད་རེས་དེ་དང་འབྲེལ་གྱི་ད་ག་ལབ་གི་ཕྱིར། འོ་དེ་འདྲའི་སྐད་ཆ་ཁ་ཤས་ཅིག་བཤད་དགོས། དེ་ནི་དེ་ད་རེས་གནས་སྐབས་ཅིག་བཞག་བྱས། དེ་ནི་ག་རེ་ཟེར་ན་ད་རེས་དམིགས་སུ་བཀར་ནས་ད་ང་ཚོ་འོ་ད་གནས་མཆོག་རྡོ་རྗེ་གདན་ནང་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་གི་ཨ་ནི་ཆོས་འབྲེལ་གྱི་མཛད་འཕྲིན་དེ་དང་འབྲེལ་གྱི་ཨ་ནི་ཅིག་ད་ལེགས་པའི་གི་ཆ་དང་མི་ལེགས་པའི་ཆ་དང་དེ་ནི་ཅིག་རང་ཉིད་ཀྱི་ཚོར་སྣང་ཁ་ཤས་ཅིག་འདུག་ཅེས་ཞུ་འདོད་བྱུང་སོང་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ད་ག་རེ་འདུག་ཟེར་བ་ཡིན་ན། ད་ང་ཚོ་གནས་མཆོག་རྡོ་རྗེ་གདན་ལ་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུས་ཆོས་འབྲེལ་གྱི་བ་ཅང་རྒྱ་ཆེན་མང་ཚོགས་ཁྲི་བདུན་ཙམ་ཅིག་འདུག་ཅེས་ཙང་ཧ་ཅང་གི་རླབས་ཆེན་གྱི་ང་ཚོ་དགའ་ཡོད་པ་ཅིག་དང་གནས་སྟངས་དེ་འདྲའི་ཆགས་འདུག་ཡོད་རེད། དེའི་ཐོག་ནས་ཨ་ནི་རི་བོ་དགེ་ལྡན་པའི་ངོས་ནས་ཨ་ནི་ཅིག་ད་བརྟན་བཞུགས་ཅིག་འབུལ། བརྟན་བཞུགས་འབུལ་བ་དེ་ད་རྩ་བའི་གི་ཆ་ནས་༸གོང་ས་ཡིད་བཞིན་ནོར་བུ་ནི་ང་ཚོ་ཡུལ་ལུང་སོ་སོ་དང་ཆོལ་ཁ་སོ་སོ་དང་ཆོས་ལུགས་སོ་ག་རེ་ཡིན་ན་བརྟན་བཞུགས་མང་པོ་ཅིག་འབུལ་ཡོད་རེད། དེ་ཡིན་ན་ཁ་སང་གི་ད་བརྟན་བཞུགས་དེ་ཨ་ནི་༸གོང་ས་ཡིད་བཞིན་ནོར་བུས་ཐུགས་དགྱེས་ཚོར་ཆེན་པོ་ཅིག་གནང་གི་ཡོད་པ་དེ་ཨ་ནི་ངས་བཤད་མ་དགོས་པ་རེད། དེ་ནི་དྲ་ནང་གི་ཐོག་ནས་གསལ་བསྡད་ཅིག་རེད། ཡིན་དེ་ཡང་ཐུགས་དགྱེས་ཚོར་ཆེན་པོ་ཅིག་ཡོང་དགོས་པ་དེ་ག་རེ་ཟེར་ན། ཨ་ནི་རྟེན་འབྲེལ་གྱི་ཐོག་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཟེར་དེའི་ཐོག་ནས་གསུངས་པ་ནང་བཞིན་གྱི་ཨ་ནི་རྟེན་འབྲེལ་གྱི་ཐོག་ནས་དཔེ་ཧ་ཅང་གི་ཨ་ནི་ཅིག་ག་ལབ་དགོས་ཀྱི་ད། རྟེན་འབྲེལ་བཟང་པོ་ཅིག་དང་། ཨ་ནི་དེ་ལ་བརྟེན་ནས་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་ཨ་ནི་དགུང་ལོ་110་ལ་བརྒལ་བ་དེ་འདྲའི་གི་བཞུགས་ཡོད་ཀྱི་ཐུགས་བཞེད་གནང་བ་དང་། དེའི་ནང་བཞིན་གྱི་༸གོང་ས་མཆོག་དེ་འདྲའི་གི་བཞུགས་ཀྱི་ཡོད་པ་ཨ་ནི་རྟགས་མཚན་དེ་ཚོ་ཡོད་པ་དང་དེ་འདྲའི་གསུངས་པ་དང་། ཨ་ནི་ཁྱད་པར་དུ་གནས་མཆོག་རྡོ་རྗེ་གདན་ནང་ཨ་ནི་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་འདི་ལ་ཕེབས་ནས་ཨ་ནི་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ག་རེ་ལབ་དགོས་ཀྱི་ང་ཚོས་ནི་མར་གསུང་སྟངས་དང་༸གོང་ས་མཆོག་གི་འཁྲུལ་སྣང་འདྲ་བོ་ཅིག་ཐོག་ནས་ཨ་ནི་སྟོན་པ་མར་ཅིག་སྙན་པོ་གནང་བ་ནང་བཞིན་ཅིག་དང་ཨ་ནི་སྤྱོད་ལས་འདྲ་ཅིག་འདུག་སེ་བྱས་གནང་སོང་ཟེར། ང་ཚོ་གསུང་སྟངས་འདི་དང་འཁྲུལ་སྣང་ཅིག་གི་ཐོག་འདུག་སེ་བྱས་ནས་ཚོར་སྣང་དུ་འཁོར་སོང་ཟེར། ད་དབྱིན་ཇིའི་སྐད་ཐོག་ཡིན་ན་ཕིལ་བྱས་སོང་ལབ་ཀྱི་ཡོད་ར། ད་དེ་འདྲའི་ཅིག་གསུངས་ཡོད། དེ་ནི་ཡིན་ན་དོན་ངོ་མ་གི་ཐོག་ནས་ང་ཚོས་བསམ་པ་ཡིན་ན། དད་པ་རྐྱང་པའི་གི་རྗེས་སུ་འབྲངས་ནས་བསམ་མ་བཏང་བ་བྱས་ནས་གང་ཕྱོགས་གང་གི་ཐོག་ནས་རྟེན་འབྲེལ་མི་བསླུ་བའི་ཐོག་ནས་བསམ་བཏང་བ་ཡིན་ན། དངོས་གནས་དྲང་གནས་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ནང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཞལ་གཟིགས་ཡོད་པ་དང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་ཐུགས་མཉེས་པོ་གནང་ཡོད་པ་དང་། ཐུགས་མཉེས་པོ་གནང་བ་མ་ཚད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ལ་ནི་གཟིགས་གསོལ་གནང་ཡོད་པ་དེ་སྐད་བྲིས་ན་དངོས་གནས་ང་ཚོས་དོན་གྱིས་གོ་དགོས་རེད་བསམ་གྱི་འདུག་དེ་འདྲའི་གི་སྐབས་ད་འདུག་སེ་བྱས་ནས་སྐལ་བ་བཟང་པོ་དང་ཞེ་དྲག་གི་འདུག་སེ་བྱས་ནས་བྱུང་བ་རེད། ད་ལོ་འདི་ནང་ལོགས་ནང་། ཡིན་ན་ཡང་ད་དེའི་ཐོག་ནས་དེ་ནི་ང་ཚོ་ག་ལབ་གི་ཕྱིར། ༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གསུང་ཆོས་ནས་ཕེབས་པའི་སྐབས་སུ་ནོ། གསུང་ཆོས་ཟེར་ན་མ་གསུང་ཆོས་གནང་བའི་སྐབས་སུ་ནོ་ང་ཚོ་ནོ་སེམས་སྐྱོ་དགོས་པ་གཅིག་དེ་ག་རེ་ཡོང་གི་ཡོད་རེད་ཟེར་གནས་སྟངས་གཅིག་དེ། ༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ད་སྔ་མ་ནས་ཡིན་ན་གསུང་ཆོས་ཀྱི་སྐབས་སུ་ནོ། ཨ་ནི་ཅིག་སྐུ་ཐང་ཆད་ཀྱི་རྣམ་པ་ནང་གི་དེ་དུས་ནམ་ཡང་ང་ཚོ་མཇལ་ཡས་ཡོད་མ་རེད། ཡིན་ན་ལོ་འདི་ནང་ལོགས་ནང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གསུང་ཆོས་ཀྱི་སྐབས་སུ་ནི་ག་རེ་ཡིན་ན་ད་ཅིག་གསུང་ཆོས་ཀྱི་ད་ཉིན་དང་པོ་ཡིན་ན་འདྲ། གཉིས་པ་ཡིན་ན་འདྲ། གསུམ་པ་ཡིན་ན་འདྲ། ད་དེ་ཚང་མ་ནང་ལོགས་ནང་རྣམ་པ་ཚོ་གི་ང་ཚོ་བརྙན་ཐོག་གཟིགས་ཡ་ཡོད། གོང་ས་མཆོག་དཔེ་ཧ་ཅང་གི་སྐུ་ཐང་ཆད་གི་རྣམ་པ་ནང་ཞེ་པོ་ཅིག་འདུག་སེ་བྱས་ནས་སྟོན་གནང་ཡོད་ད། འོ་ན་དེ་འདྲའི་གི་ད་ལོ་འདི་ནང་ལོགས་འདི་འདྲའི་བྱས་ནས་ག་རེ་བྱས་ནས་གོང་ས་མཆོག་གི་ད་སྐུ་ཐང་ཆད་གི་རྣམ་པ་དེ་ཡོང་བ་རེད་ཟེར་བ་དེ། དེ་ངས་རྣམ་པ་ཚོ་ནང་བཤད་ཡ་ཡིན་ན་དེ་ནི་རྣམ་པ་ཚོ་མི་མང་པོ་ཅིག་དགའ་གི་མ་རེད་ལ། མི་མང་པོ་ཅིག་གི་སེམས་ཕོག་ཐུག་འགྲོ་གི་རེད་ལ། མི་མང་པོ་ཅིག་ང་གནོང་གནོང་གི་ཡོད། ངས་ཧ་གོ་གི་ཡོད། ཡིན་ན་ཡང་དེ་ང་རང་གི་ཚོར་སྣང་དེ་ང་ཞུ་འདོད་བྱུང་། རྣམ་པ་ཚོ་མ་དགའ་ན་འདྲ། ཨ་ནི་ཁོང་ཁྲོ་དཀྲུག་ན་འདྲ། ག་རེ་བྱས་ན་འདྲ། དེ་ག་རེ་ཟེར་ན། སྤྱི་ནོར་གོང་ས་ཡིད་བཞིན་ནོར་བུ་དེ་ད་ང་ཚོའི་གི་འཛམ་གླིང་གི་ཕྱི་ལུགས་དང་གངས་ཅན་པའི་གི་ཨ་ནི་རྟ་ཡི་གི་མིག་དང་ཁོག་པའི་གི་སྙིང་ཡིན་པ་སོང་ཙང་དེའི་ཐོག་ནས་ཨ་ནི་གནས་ཚུལ་ཆུང་ངུ་ཙམ་བྱུང་སོང་ན། མི་ང་ན་གི་བརྒྱ་ཕྲག་སྟོང་ཕྲག་ཤི་བ་ལས་གྱོང་གུན་ཆེ་བ་ཅིག་བོད་གངས་ཅན་པ་དེ་འདྲ་ཚོར་གི་ཡོད་སོང་ཙང་ངས་སྐད་ཆ་དེ་བཤད་གི་ཡིན་ཟེར། སྐད་ཆ་དེ་ག་རེ་ཞུ་འདོད་བྱུང་སོང་ཟེར་ན། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་འདི་འདྲའི་གི་སྐུ་ཐང་ཆད་འདི་གི་རྣམ་པ་འདི་འདྲའི་བསྟན་བསྡད་དེ་ག་རེ་བྱས་ནས་རེད་ཟེར་ང་ཚོ་དྲི་བ་འདི་སླེབས་ཡོད་ད། ཁོང་འདི་འདྲའི་གི་སྐུ་ཐང་ཆད་གི་རྣམ་པ་བསྟན་བསྡད་དེ། དེ་ངའི་དོགས་པ་ནོ། ངའི་ཚོར་སྣང་ནོ། ན་ནིང་ཀོ་རོ་ན་བྷ་རེ་སི་གི་དཀའ་ངལ་ཆེ་ཡི་གི་དུས་ཚོད་ནང་ལོགས་ནོ། དགའ་ལྡན་ཕོ་བྲང་གི་འགན་འཁུར་མ་སོང་། སྐུ་སྒེར་ཡིག་ཚང་གི་ཡག་པོ་བྱས་མ་སོང་། ཀོ་རོ་ན་བྷ་རེ་སི་གི་དུས་ཚོད་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་མང་པོ་ཅིག་མཇལ་ཁ་བཏང་སོང་། མཇལ་ཁ་བཏང་གི་རྗེས་སུ་ནོ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཀོ་རོ་ན་གི་བྷ་རེ་སི་གི་ཆམ་པ་ཟེར་ན་མི་འདུག་ད་སྐུ་ཆམ་དེ་བཞེས་པ་རེད། དེ་ངའི་རྣ་བ་ནས་གོ་ཐོས་བྱུང་། དེ་འདྲའི་སོང་ཙང་དེ་དངོས་གནས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་བཞེས་ཡོད་ས་རེད་ཟེར་ཏེ། ག་རེ་ཟེར་ན་ཀོ་རོ་ན་བྷ་རེ་སི་ན་ཚ་མཁན་མི་ཚང་མ་དེ་ཅིག་ནམ་རྒྱུན་གྱི་གཟུགས་པོའི་གི་གནས་ཚད་འདོད་གི་མེད་ཨ་ཅིག་དང་། དཀའ་ལས་ཁག་ཆོག་ཆོག་ཅིག་དང་ཐང་ཆད་ཆོག་ཆོག་ཅིག་ཡིན་པ་དང་ང་ཚོ་ད་འཛམ་གླིང་ཕྱི་ནང་ཀུན་གྱི་ཚང་མས་གྲུབ་འདོད་ཡ་ཅིག་རེད། ཉོ་ཚུགས་ཀྱི་གྲུབ་འདོད་ཡ་ཅིག་རེད། དེ་འདྲའི་སོང་ཙང་དེ་དེའི་རྐྱེན་རེད། ང་དེ་ཞུ་འདོད་བྱུང་ཡོད་ད། ད་དེ་རྣམ་པ་ཚོ་མཇལ་ཁ་བཏང་མཁན་སུ་ཡིན་པ་དང་མཇལ་ཁ་འགྲོ་མཁན་སུ་ཡིན་པ་རྣམ་པ་ཚོ་གི་གསལ་གསལ་ཏིང་ཏིང་ཧ་གོ་གི་རེད། དེ་ང་ཡིན་ང་ཡིན་བསམ་པ་བྱས་ནས་རྣམ་པ་ཚོ་གི་ཞུ་ཞུ། སྤྱི་ཚོགས་ནང་ལོགས་རྒྱ་ཆེན་མང་ཚོགས་ཀྱི་རྟགས་བརྗོད་ནས་བཞག་བཞག་ཡོད་རེད། དེ་ཚོའི་གི་རྩིས་དེ་ང་ཚོས་ལོ་ལོ་དུས་འབྲེལ་བ་ཅིག་རེད་མ་གཏོགས་ཉིན་གཅིག་གཉིས་ཙམ་ཐག་ཆོད་ཡག་གི་གནད་དོན་ཅིག་མ་རེད། ངས་ད་རེས་འདི་གང་དེ་སེམས་ཐག་ཆོད་པའི་སྒོ་ནས་ཞུ་ངེས་སྤྲོད་སོང་གཅིག་བྱས། གཅིག་ནི་དེ། གཉིས་ནི་དོགས་པ་ག་རེ་རེད་ཟེར་ན། གནས་མཆོག་རྡོ་རྗེ་གདན་ལ་ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ནོ་ད་མཇལ་ཁ་ཅིག་ཡོད་ར། ཨ་ནི་གསུང་ཆོས་ཙམ་མ་ཡིན་པའི་མཇལ་ཁ་དང་དེ་ཚོ་སྤྲད་དེ། དེ་ནི་སྐུ་སྒེར་ཡིག་ཚང་གི་ད་བ་དེ་འོ་དྲུང་ཆེ་ན་དེ་ཚོ་སྤྲད་དེ་གི་རིགས་གཅིག་ཨ་ནི་ངོ་ཤེས་ལ་མ་ཤེས་ལ་ཚང་མ་དེ་ནི་རྒྱལ་བ་རིན་པོ་ཆེ་ཁྲིད་ནས་ཡར་ཁྲིད། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དེ་བྱང་ཆུབ་སེམས་དཔའ་རེད། སེམས་ཅན་ག་འདྲ་ཅིག་ཐུག་ན་དབྱེ་བ་ཡོད་མ་རེད། སེམས་ཅན་ག་འདྲ་ཅིག་ཐུག་ན་ཨ་ནི་དེ་ནང་ཐུགས་བརྩེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ནང་བ་ཤ་ཤ་ནང་ཕྱིར་ར། དེ་འདྲའི་སོང་ཙང་དེ་བསམ་ཆོས་ནི་མ་གཏོང་ནས་མཇལ་ཁ་དེ་ཚད་ལས་བརྒལ་རེད་བསམ་གི། ང་བསམ་པ་གཅིག་དེ་བྱུང་འདུག་ཟེར། དེ་ཚོ་སྤྲད་དེ་རྣམ་པ་ཚོ་གི་ང་ཚོའི་མང་ཚོགས་ཀྱི་ཕྱི་ལོགས་ནས་མིག་གིས་ལྟ་ཡི་སྡོད་འདི་ངའི་སེམས་ཁམས་ནང་ལོགས་ནས་ཚོར་སྣང་དེ་འདྲ་ཅིག་ཡོད་པ་དེ། གོ་དགོས་ད་ཟེར་ཏེ་གོ་དགོས་ཟེར། རྣམ་པ་ཚོ་གོ་དགོས་རེད་ཟེར། ངས་དེ་ཞུ་འདོད་བྱུང་། ད་དེ་དང་འབྲེལ་གྱི་དེ་ཉིད་གནས་ཚུལ་དེ་དེ་འདྲའི་ཅིག་བཤད་ན། ཨ་ནི་ཚང་མ་གིས་ཅིག་ཧ་གོ་འགྲོ་གི་རེད་བསམ་གི་འདུག་ཨ་ནི་གསལ་པོ་སྟོན་དགོས་ན། ཨ་ནི་སླར་ཡང་བཅར་ནས་ཨ་ནི་ང་ཚོས་ཨ་ནི་གང་དང་གང་ཡིན་ཡང་ག་འདྲ་ག་འདྲ་ཡིན་ཡང་གསལ་གསལ་ཏིང་ཏིང་བྱས་ནས་ཨ་ནི་ང་ཚོས་བཤད་དགོས་ན་བཤད་ཀྱི་མེད་པ་ཟེར་མཁན་མ་རེད་ཟེར་དེ་ཞུ་འདོད་བྱུང་། གཉིས་པ་གཅིག་ཐོག་ནས་ག་རེ་རེད་ཟེར་བ་ཡིན་ན། དེ་ནི་ང་ཚོ་དེ་འབོད་སྐུལ་ཅིག་ཞུ་སྙིང་བྲོ་སོང་། ད་ང་རང་ལ་གྲྭ་རྒན་ཅིག་ཡིན་པ་སོང་ཙང་ཨ་ནི་གྲྭ་རྒན་ཚོ་ལ་འདུག་སེ་བྱས་ནས་འབོད་སྐུལ་ཅིག་ཞུ་སྙིང་བྲོ་སོང་། ཁྱད་པར་དུ་ང་ཚོ་ཡིན་ན་དེ་ཙང་ཙི་གྲྭ་རྒན་ལོ་ཆེན་པོ་ཟེར་ན་གལ་མ་རེད། དེ་ནི་ཡིན་ན་དེ་ལས་ཀྱི་རྒན་གྱི་ད་ང་ཚོ་སྦག་ས་ནས་ཕེབས་པའི་གི་གནས་བརྟན་མང་པོ་ཅིག་ཡོད་རེད་ལ། སྦག་ས་ནས་ད་སྦག་ས་གི་རྗེས་སུ་བྱོན་པའི་གི་གནས་བརྟན་དེ་གས་དེ་ཡིན་ན། ད་ལྟ་ང་ཚོས་སྐུ་ཡི་གི་འཕྲོད་བཞེས་ཀྱི་ཐོག་ནས་ཏོག་ཙམ་ཅིག་ཐུགས་བསམ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན། དེ་ནི་ང་ཚོ་ཁ་སང་ངས་བརྟན་བཞུགས་ཕུལ་ཚར་ནང་ལོགས་ནང་ཅིག་མཇལ་དགོས་སོང་། ཨ་ནི་ང་ཚོས་དགའ་ལྡན་ཁྲི་རིན་པོ་ཆེ་དང་། ཨ་ནི་མཚུངས་མེད་ཀྱི་ཕྱག་བཞེས་ཀྱི་ཆོས་རྗེ་རྣམ་པ་དེ་གསུམ་དེ་ཡར་བཞེངས་ནས། ཨ་ནི་ད་བརྟན་བཞུགས་བཅའ་ཡི་སྐབས་སུ་ནི་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་གིས་འདུག་སེ་བྱས་ནས་ད་བརྟན་བཞུགས་ཀྱི་ཤོག་གུ་ཕལ་ཆེར་15་ཙམ་ཅིག་ཁུར་ཡོད་ཚར་རོ། དེ་འདྲ་ཅིག་ཡོད་ཚར། དེ་ཚང་མ་དེ་བཞེངས་ནས་ཀློག་གནང་སོང་། མ་ཀློག་ཡ། ད་དེ་བྱས་སྐབས་སུ་ནི་དགའ་ལྡན་ཁྲི་རིན་པོ་ཆེ་དངོས་གནས་ད་ལྟ་དེ་སྐུ་གཟུགས་ཞེ་དྲག་གི་ཡག་པོ་འདུག་དགའ་ཡོད་པ་ཞིག་ཨ་ནི་བྱང་རྩེ་ཆོས་རྗེ་ཡིན་ན་ཧ་ལས་གི་སྐུ་གཟུགས་ཧ་ལས་གི་ཡག་པོ་འདུག་འདུག་སེ་བྱས་ནས་ཡར་བཞེངས། ད་དུས་ཚོད་རིང་པོ་ཅིག་ནང་ལོགས་ནས་དགའ་ལྡན་ཁྲི་རིན་པོ་ཆེ་ཀློག་གི་ཡོད་ཟེར། མཚུངས་མེད་ཀྱི་ཕྱག་བཞེས་ཆོས་རྗེ་རྣམ་པ་གཉིས་གཡས་གཡོན་ལ་བཞེངས་དགོས་ཀྱི་ཡོད་རེད། ཡིན་ནའང་ཤར་པ་ཆོས་རྗེ་དེ་ཁྲིད་ནས་ཡར་བཞེངས་ཡི་སྐབས་སུ་ནི་ཤར་པ་ཆོས་རྗེ་གི་སྐུ་གཟུགས་ཀྱི་གནས་སྟངས་ཅིག་ཡོད་ར། དེ་ངས་ཨ་ནི་ག་རེ་ལབ་དགོས་ཀྱི་ད། དེ་ཙང་ཙི་འཕྲོད་བཞེས་དེ་ཚོ་དང་དེ་འདྲ་གི་ཏག་ཏག་མ་བྱུང་ཡོད་བསམ་བསམ་ཚོར་བ་ནང་བྱུང་འདུག་ག་རེ་ཟེར་ན། ཨ་ནི་ཤར་པ་ཆོས་རྗེ་ཡར་བཞེངས་ཡི་སྐབས་སུ་ནི་ཡར་བཞེངས་ཀྱི་མཉམ་དུ་བཞེངས་ཡི་སྐབས་སུ་ནི་ཏག་ཏག་ཡར་ནང་ཡར་ལ་དེ་རྒྱབ་ལོགས་ནང་ལོགས་ནང་ཕྱག་མཛོད་ཀྱི་ད་ཤར་པ་ཆོས་རྗེ་ནང་འོ་རེ་དཀའ་ལས་འདུག་དེ་ཕྱིར་ཨ་ནི་ཕྱག་མཛོད་ཀྱི་ཡར་འདི་འདྲའི་ཅིག་བཅར་ནས་ས་བསྟན་འདི་འདྲའི་ཅིག་བཞུགས་འདུག་དགོས་ངེས་ཀྱི་གནད་དོན་ཅིག་ངས་མཇལ་སོང་། དེ་འདྲ་སོང་ཙང་ཨ་ནི་དེ་ག་རེ་ཟེར་ན། དགུང་ལོ་མཐོ་ལོན་བྱས་པ་ཡིན་ན་ཨ་ནི་ང་ཚོས་དགའ་ལྡན་ཁྲི་རིན་པོ་ཆེ་འདུག་སེ་བྱས་མཐོ་བ་ཡོད་རེད། དེ་ཡིན་ན་སྐུ་གཟུགས་ཀྱི་གནས་སྟངས་བྱས་པ་ཡིན་ན་ཤར་པ་ཆོས་རྗེ་ཏོག་ཙམ་སྐྱོ་ན་དེ་འདྲ་ཞིག་མཇལ་སོང་། དེ་འདྲ་སོང་ཙང་དེ་ནི་ང་ཚོ་ད། དེ་དཔེ་མཚོན་ཙམ་དུ་རེད། དེ་ནི་གནས་བརྟན་རྒན་པ་གི་ད་ང་ཚོས་བླ་རྒན་མང་པོ་ཅིག་ནང་ལོགས་ནང་ཨ་ནི་ང་ཚོ་ལུས་རྩལ་ཟེར་བ་དེ་ཞེ་དྲག་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། ང་ཚོས་སྤྱིར་བཏང་ད་ཉམས་ལེན་བྱས་ད་དང་ཨ་ནི་ཁ་འདོན་འདོན་ཡག་ད་འདུག་སེ་བཅུག་ནས་གང་འཇོག་གི་ཡོད། དེ་ནི་ཡིན་ན་ལུས་རྩལ་དེ་ད་ང་ཚོས་སྔོན་ལུས་རྩལ་སྦྱང་ཡག་གི་ཚོད་ན་ཅིག་ད་ང་ཚོ་ནམ་རྒྱུན་རུ་ཕྱག་ཕུལ་ཡག་དང་དེ་ཚོ་གི་ཕན་ཐོགས་ཞེ་དྲག་བྱུང་གི་ཡོད། ད་ནི་ཡིན་ན་ཕྱག་ཕུལ་མི་ཐུབ་པ་ཡིན་ན་ཨ་ནི་ག་རེ་བྱེད་ཟེར་ན་ཕར་གདན་ཅིག་བཏིང་ནས་ནི་དེ་གང་ནང་ལོགས་ནང་ཨ་ནི་ག་རེ་ཟེར་ན། གཟུགས་པོ་དེ་ཚོ་ཕར་འགུལ་ཚུར་འགུལ་ལག་པ་འགུལ་རྐང་པ་འགུལ་ཨ་ནི་ཕར་ཀྱོག་ཚུར་ཀྱོག་དེ་ཚོ་སྤྲད་དེ་ཉིན་ཞག་ཕྲུགས་གཅིག་ནང་ལོགས་ནང་དགུང་ལོ་མཐོ་རུ་འགྲོ་ཚར་རེད། ལུས་རྩལ་དེ་ཚོ་སྤྲད་དེ་ཧ་ཅང་གལ་འགངས་ཆེན་པོ་ཅིག་ད་ཆགས་འདུག་ཤག་ཟེར། དེ་འདྲ་སོང་ཙང་ཨ་ནི་ཅིག་ད་གནས་བརྟན་གྱི་ད་སེ་འབྲས་དགའ་གསུམ་དང་ཆོས་སྡེ་རིས་སུ་མ་ཆད་པའི་གི་གནས་བརྟན་གྱི་མང་པོ་ཅིག་གི་གནས་བརྟན་རྒན་པ་མང་པོ་ཞུ་བའི་གནས་བརྟན་རྒན་པ་དེ་དག་གི་ཞབས་ཕྱི་རྣམ་པ་ཚོ་གི་དེ་འདྲའི་གི་འཕྲོད་བཞེས་ཀྱི་ཐོག་ནས་ཏོག་ཙམ་ཅིག་ཐུགས་བསམ་བཞེས་ནས། ཨ་ནི་སྤྱིར་བཏང་ནས་རྣམ་པ་ཚོ་གི་ད་ཞབས་ཕྱི་བ་དེ་ཚོ་ཕན་ཆོས་ཞབས་ཕྱི་ཞུ་མཁན་དེ་ཚོ་རང་གི་རྩ་བའི་བླ་མ་ནང་གི་དེ་འདྲའི་ཆགས་ཚར་ཕར་བཀོད་པ་བཤད་ད་དཀའ་ལས་ཁག་པོ་ཡོད། དེ་ནི་ཡིན་ནའང་ཏོག་ཙམ་ཅིག་ད་གོར་གོར་ང་ཚོས་ཡང་དེ་ཚིག་ཐོག་ནས་དེ་འདྲའི་བྱས་ནས་ཕར་ཞུས་ནས་དམིགས་བསལ་ཅན་བཞེངས་བཅུག་རྒྱུ་ཡ་དེ་ནི་གལ་འགངས་ཆེན་པོ་ཅིག་འདུག་ཚོར་སོང་ཟེར། དེ་འདྲའི་ཅན་རྣམ་པ་ཚོ་གི་གནང་ཐུབ་ན་ཞེ་དྲག་གི་ཡག་པོ་ཡོད་ས་རེད་ཟེར། ཨ་ནི་ཅིག་གནས་བརྟན་རྒན་པ་དེ་ཚོས་སྐུ་ཡི་གི་འཕྲོད་བཞེས་ཅིག་ཡོད་ར། དེ་ནང་བཞིན་གྱི་ཨ་ནི་ད་རེས་དམིགས་སུ་བཀར་ནས་ད་ནང་ང་ཚོ་ཤར་པ་ཆོས་རྗེ་ནང་ཅིག་ཡིན་ན་ཨ་ནི་དེའི་འོག་ཤར་པ་ཆོས་རྗེ་འོག་གི་ཞབས་ཕྱི་རྣམ་པ་ཚོ་གི་ཨ་ནི་ཅིག་ཤར་པ་ཆོས་རྗེ་ནང་དེ་ཅིག་ད་ག་རེ་ལབ་དགོས་ཅིག་སྐུ་ཡི་གི་འཕྲོད་བཞེས་ཀྱི་ཐོག་ནས་ཨ་ནི་ཐུགས་བསམ་བཞེས་རོགས་གནང་ཟེར། དེ་ཁ་སང་ང་ཕ་གི་མཇལ་སྐབས་སུ་ནི་ཨ་ནི་ཤར་པ་ཆོས་རྗེ་ཡར་བཞེངས་དུས་ཀྱི་ད་ཕ་གི་ཤར་བྱང་གི་ཆོས་རྒྱལ་རྣམ་པ་གསུམ་གྱི་ནང་ལོགས་ནས་ཏོག་ཙམ་ཅིག་ད་གཟུགས་པོའི་གི་གནས་ཚད་ཏོག་ཙམ་སྐྱོ་བ་ནང་གི་འདུག་ཟེར་ད་ང་ངོས་ནས་ཡིན་ན། འདུག་སེ་བྱས་ཚོར་སོང་ཟེར། དེ་ཡིན་ན་ངེད་ཀྱི་མཐོང་བ་དེ་ཇི་ལྟར་ནོར་བ་དང་འཁྲུལ་བ་ཡིན་ན་རྣམ་པ་ཚོར་དགོངས་སེལ་ཞུ་བ་ཡིན། ནོར་བ་དང་འཁྲུལ་མེད་ན་ནི་རྣམ་པ་ཚོ་གིས་དེ་སྐད་ཀྱི་ཐོག་ནས་ཡང་ཐུགས་བསམ་ཅིག་བཞེས་རོགས་གནང་ཟེར། འོ་ད་དེ་ཅིག་ཞུ་འདོད་བྱུང་། རེ་སྐུལ་འདྲ་བོ་ཅིག་ཡིན། ད་ནི་ད་ཨ་ནི་ང་ཚོ་ད་གནས་མཆོག་རྡོ་རྗེ་གདན་ནང་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་ཆོས་འབྲེལ་གྱི་ད། གསུང་ཆོས་ཀྱི་ཆོས་འབྲེལ་གྱི་ད་དུས་སྐབས་དེ་ནང་ལོགས་ད་ང་ཚོ་འཛམ་གླིང་གི་སྤྱི་ལོ་ལོ་གསར་ཟེར་ནི་མི་འདུག་ཕྱི་ལོ་ལོ་གསར། ད་ཕྱི་ལོ་ལོ་གསར་ཟེར་བ་འདི་ད་དེ་ཕྱི་ལོ་ལོ་གསར་འདུག་ཟེར་ནས་འཁེལ་གྱི་ཡོད་ར། དེ་འཁེལ་ཡོད་སོང་ཙང་དེ་མ་འགྲིག་སྣོན་འགྲིག་རེད། མ་འགྲིག་སྣོན་འགྲིག་རེད། གོང་ས་མཆོག་གིས་དེ་གསུངས་སོང་། ད་དེ་དང་འབྲེལ་འདི་ཉིད་ཀྱིས་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཀྱི་ད་ད་ལོའི་གི་ཨ་ནི་ཕྱི་ལོ་2023ཚེས་ཀྱི་ལོ་གསར་དེ་རྩ་བའི་གི་ཆ་འཛམ་གླིང་གི་ཐོག་ནས་ག་ས་ག་ནས་དཔེ་གྲ་རྒྱས་པོ་ཞེ་དྲག་རེད་འདུག་དཔེ་ད་ནུབ་ཨ་རི་ནས་ཨ་ནི་ད་ཡུ་རོབ་ནས་ད་ནི་ཕ་ད་ང་ཚོའི་ཤར་ཕྱོགས་པ་ནས། ཨ་ནི་ཤར་ཕྱོགས་པའི་ནང་ལོགས་ནས་རྒྱལ་ཁབ་མང་པོ་ཡོད། དེ་ཚོ་ཚང་མ་རེད། ད་ཕྱོགས་གང་གྲ་རྒྱས་པོ་ཞེ་དྲག་གི་ད་ལོ་ད་ཅིག་ལོ་གསར་པ་གི་ལོ་གསར་བཏང་སྟངས་ཅིག་ཡོད་ར། ད་ལོ་ནང་གི་གྲ་རྒྱས་པོ་ཅིག་དང་དེ་འདྲའི་གི་བྱུང་མྱོང་ཡོད་ཀྱི་མ་རེད། མི་ཚོ་དགའ་ཚོར་ཆེན་པོ་ཞེ་པོ་ཁྱད་པར་དུ་རྒྱ་གར་དེ་ཚོ་ནང་ལོགས་ཞེ་པོ་གནང་གི་འདུག་ད་དེ་ག་རེ་རེད་བསམ་ནས་མི་ཚོ་གི་དེ་འདྲའི་ཅིག་ཚོར་གི་ཡོད་ཙང་། ད་ལོ་གཉིས་གསུམ་ང་ཚོ་ཀོ་རོ་ན་བྷ་རེ་སི་གི་སྡུག་པོ་བཏང་ར། ཨ་ནི་དེ་གི་ནང་ལོགས་ན་ནི་དཀའ་ངལ་ན་མང་པོ་ཆགས། དེ་ནི་ད་རེས་གོ་སྐབས་ན་ཅིག་རེད་དྲན་ས། འཛམ་གླིང་གི་མི་ཚང་མ་གི་ད་དེ་འདྲའི་གི་དགའ་ཚོར་ཆེན་པོ་ཅིག་འདུག་ཟེར་ནས་ཞུ་ཡི་གི་དུས་དེ་ལ་ཡ། ཨ་ནི་བཀྲ་ཤིས་པའི་ལྷ་བསང་བཏང་ཚེ་ལྟས་ངན་པའི་དུག་ཉིད་སྒྲོན་ཟེར་ཅིག་ཡོད་ར། ར་ཤི་ཡ་གི་འབངས་བརྗོད་ཡོད་ར། ད་པུ་ཊིན་ཟེར་བ་དེ་མི། ལོ་གསར་ཚེས་པ་1ཉིན་ཀ་མི་གི་མགོ་ལ་འབངས་བརྗོད་ཡོད། ད་དེ་དེ་བཞིན་དུ་རེད། དེ་འདྲའི་གི་འཛམ་གླིང་གི་ཐོག་ནས་འཛམ་བུ་གླིང་སྤྱི་ཡོངས་དང་མ་མཐུན་པའི་གི་བྱེད་སྟངས་མ་མཐུན་པའི་ལྟ་བ་མ་མཐུན་པའི་ནང་ཆོས་མ་མཐུན་པའི་ཨ་ནི་ད་ག་རེ་ཟེར་ན་ལྟས་ངན་གྱི་ད་ང་ཚོའི་གི་ཆབ་སྲིད་ཀྱི་ནང་ཆོས་བྱེད་ཡ་ཡིན་ན་ཆབ་སྲིད་ཀྱི་ནང་ཆོས་བྱེད་ཡ་ཡིན་ན་ཡི་གེ་ཙི་ཅིག་རེད། ད་ང་ཚོ་འཛམ་གླིང་གི་གྲགས་ཆེ་བ། ཨ་ནི་རྒྱལ་པོ་རིང་ལུགས་རེད། གཅིག་སྡུད་རིང་ལུགས་རེད། དམངས་གཙོ་རིང་ལུགས་རེད། དེ་ནས་དམར་ཤོག་རིང་ལུགས་རེད། ད་དམར་ཤོག་གི་རིང་ལུགས་དང་དམར་ཤོག་གི་རིང་ལུགས་དར་ཚར་ཡི་གི་ཡུལ་ལུང་དེ་ཚོ་ནང་ཨ་ནི་ཤེས་ངན་པ་གི་ག་རེ་འཁུར་འདུག་ཡོད་རེད་ཟེར་ན། ཨ་ནི་གཅིག་སྡུད་རིང་ལུགས་ཀྱི་ནང་ཁ་དེ་འདྲའི་ནང་ལོགས་འགྲོ་ནས་ཨ་ནི་གཅིག་སྡུད་དང་སྒེར་གཅོད་ཀྱི་ནང་ཁ་ཅིག་ཡོད་ར། ཨོ་ད་དེ། ཨ་ནི་ག་འདྲ་འགྲོ་གི་འདུག་ད། འཛམ་གླིང་གི་ཐོག་ནས་ཀུན་དང་མ་མཐུན། ཨ་ནི། ད་ག་རེ་བྱེད་ཀྱི་འདུག་ལོ་གསར་པ་ཚེས་འོ་རེད། ལྟས་ངན་གྱི་ད་ག་རེ་བྱེད་ཀྱི་འདུག་ཟེར་ན། ར་ཤི་ཡ་དང་ཨ་ནི་བྱང་ཀོ་རི་ཡ། བྱང་ཀོ་རི་ཡ་གི་ཡང་ད་ཆེ་བྱེད་ཀྱི་ཡོད་རེད་ད། ད་དེ་ཚོ་སྤྲད་དུས་ནོ་དོན་ན་ཅིག་ཞུ་འདུག་འདུག་དེ་འདྲའི་སོང་ཙང་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་2023གི་ལོ་འདི་ཡི་གི་ནང་ལོགས་ནང་ཨ་ནི་ཅིག་འཛམ་གླིང་མི་མང་གི་ཨ་ནི་བསམ་བློའི་གི་སྟོབས་དང་། བློ་གཟུ་བོར་གནས་ཀྱི་སྟོབས་དང་བདེན་པའི་གི་སྟོབས་དང་། ད་དེ་འདྲའི་གི་སྟོབས་མང་པོ་ཅིག་ལ་བརྟེན་ནས་2023ནང་ལོགས་ནང་ཨ་ནི་སྒེར་གཅོད་ཀྱི་ཨ་ནི་ནང་ལུགས་མང་པོ་ཅིག་མར་གཙང་མ་བཟོ་ཐུབ་ཡ་གི་ངས་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། ད་སྒེར་གཅོད་ཀྱི་ནང་ལུགས་བཟོ་དགོས་ཡ་གི་ད་སྡེ་ཚན་ཁ་ཤས་ཅིག་འདུག་ཨ། ད་དེ་དང་དེ་བཞིན་དུ་རེད། ཨ་ནི་ད་ལྟ་ང་རང་ཚོ་གི་སྤྱི་ཚོགས་ཆུང་ཆུང་བཙན་བྱོལ་སྤྱི་ཚོགས་འདི་ཡང་ཨ་ནི་སྒེར་གཅོད་ཀྱི་ནང་ལུགས་ཀྱི་ཕྱོགས་སུ་འདུག་སེ་བྱས་བཅོས་ཀྱི་འདུག་དེ་ཚོ་སྤྲད་དེ་ཡང་ཨ་ནི་གཙང་མ་ཆགས་ཐུབ་ཡ་གི་ད་ལྟ་ངས་རེ་བ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མ་ནང་མཐའ་མཇུག་ཏུ་ངས་2023ལོ་འདི་ལོ་ཡ་ཨ་ནི་ང་ཚོ་འཛམ་གླིང་ཕྱོགས་ཡོངས་ནས་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་བ་གི་ཨ་ནི་བླ་རྒན་ངོས་ནས་སྨོན་ལམ་དང་ཡིད་ཆེས་ཡོད། ཨ་ནི་རྣམ་པ་ཚང་མ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། ཨ་ནི་དེ་གང་ནས་མཇུག་སྒྲིལ་ཆོག་པ་བྱས།